ཚོད་ཉོ་དགོས་བསམ་ས། རྒྱུགས་སྤྲོད་ཚང་མ་ཁོ་གཉིས་སོ་རྒྱག་གི་རེད་དོ། རེད་ཚར་ཤག་ཁོ་གཉིས་ཀྱི། རྒྱུགས་སྤྲོད་མེད་པ་བཟོ་ཚར་ཤག་ནང་ལ། ང་6་month plus ཁ་ཤས་ཉོས་ཡིན་པ། ཕལ་ཆེར་ང་གཉིས་འདི་ཏག་ཏག་ཅིག་ངས་ཉོ་བ་རེད། ད་ཁོ་ང་འཐེན་གྱི་འདུག་དེ་ལྟ་དེ་ང་ལ། སང་བཞི་ཡོད་རྒྱུ་ཆོ་རོ་དེ་ངས་ཉོ་གི་ད། དེ་རིང་དེ་ལ་མི་འདུག་གལ་ཆེ་དེ་ལ། དེ་ཙང་ང་དེ་6་month plus དང་3་month plus ཉོས། ཉོས་ཤག་གལ་ཆེ་མ་རེད། མི་འདུག་མ་ཤེས་དེ་ཉོས་ཤག་ཡང་ངས་གསུམ་ཉོས་ཡིན། གསུམ་ཉོས་ར། ཨ་ནི། འདི་གཡུག་ཞིག་ར་འདི་དགོས། འདི་དགོས། འདི་ཉོས། ཁྱེད་རང་ད་ང་གི། ཨ་ལ་འདི་ཆེན་པོ་ཆགས་དང་དགོས་མ་རེད། དེ་འདྲ་ཅིག་ཉོ་ར། དེ་འདྲ་ཅིག་ཆུང་བ་ལ་ཉོས་ཡ། ཆུང་བ་ལ་ཡོད་ཡ། ཆེ་དེ་ཁོ་རང་ལ་ཡོད་ཡོད་པ་ར། ཡ་ཨ་ནི་ཆུང་བ་ཅིག་ཉོས་ར། ཡ་དེ་ཅིག་ཉོས། ཨ་ནི་དེ་གི་དེ་གང་ལ་དངོས་གནས་ཅིག་འདུག་ཨ་ནི་དེ། མ་ཤེས་དེ་ཉོས་ཤིག་དེ་ད་འཕྲོ་བརླག་འགྲོ་གི་ད་ཉོས་ཤིག་ད་རང་རེད་པས་ད་སེ། ཁོ་གཉིས་དེ་གཅིག་པ་རེད། རེད་རེད་འགྲོ་གི། ཕ་ཡི་ང་གཉིས་དེ་འགྲོ་གི་ར། ང་གཉིས་དེ་འགྲོ་གི་ར། འགྲོ་གི་འགྲོ་གི། ཨ་ལེ། ཡ་ཨ་ནི་དེ་དེ་ལ་ཉོ་མ་རེད་ཁོ་གི་ཡོད་རེད་ཟེར། ང་གཉིས་སྤུ་གུ་ཆུང་བ་གཉིས་ཁུག་འདུག་དངོས་གནས་དངོས་གནས་ང་གཉིས་དེ་ཁ་ཆག་ལེ་ན་ན་ད་ལྟ་ཏན་ཏན་དེ་སློབ་གྲྭ་འགྲོ་རོགས་ཡ་ར། ཀིན་ཌར་གར་ཌེན་འོང་བྱས་ཙང་ང་གཉིས་མོ་ལ་དེ་གྲ་སྒྲིག་བྱེད་དགོས་བསམ་ས་ཅ་ལག་ཁ་ཤས་ད་དངོས་གནས་ཉོས་ཚར་ད། ཡིན་ནའི་ཁ་ཤས་ཅིག་ད་རུང་ཉོས་ལྷག་ཡོད། ང་ཚོ་རང་དུ་ཉོ་དགོས་བསམ་ས། ཨ་མ་མ་ཐོན་ན་ཨ་མ་མ་ཐོན། ཡ། ད་ནང་ང་གཉིས་ངའི་བུ་མོ་གསང་སྤྱོད་ཉོ་དགོས་བསམ་ས། གསང་སྤྱོད་ཁང་ག་རེ་ཞིག་ད་མོ་དེ། ཨ་འདྲས་ད། སྤུ་གུ་ཆུང་ཆུང་ག་ཞིག་དེ་ཊེ་ནིང་དེ་ཚར་རེད་ཡ། འོང་བྱས་ཙང་། ཕ་གི་དེ་མ་དེ་ཡོད་མ་རེད་ད་ཕྱི་ད་ངས་ཀྱི་སྐས་འཛེག་ཡོད་རྒྱུ་ཉོ་དགོས་བསམ་ས་སྐས་འཛེག་ཡོད་རྒྱུ་དེ་མི་འདུག་རྫོགས་ཚར། དེ་མ་དེ་མི་འདུག་ད་དེ་གང་དེ་ད། ཨ་ནི། ཨ་ནི་དེ་འོག་ལ་དེ་བཞག་རེད་ལ། འདི་ཀ་ལར་ཕལ་ཆེར་དེ་རེད། ཀ་ལར། རྐང་པ་བཞག་ཨ་ནི་དེ་གང་ལ་ཕ་གི་དེ་དང་འདི་གཉིས་ཀ་ལར་གཅིག་རེད་དོ། ད་ལྟ་དེ་ཚོས་གཞི་དེ་ང་དགའ་མ་སོང་ཡ། འོ་བྱས་ཙང་ཚོས་གཞི་གཞན་པ་སྐད་ཆ་དྲིས་ཡིན་པ། ད་ང་ཨ་ཅག་དེ་སྒུག་དེ་ཨ་ཅག་དེ་ཚོས་གཞི་གཞན་པ་འདུག་ཡ་ལྟ་ག་འགྲོ་ས། ཚོས་གཞི་གཞན་པ་ཡོད་ན་ངས་གཞན་པ་དེ་ཉོ་དགོས་བསམ། དངོས་གནས་ཀྱང་ང་དེ་འདྲ་ཅིག་ད་ནང་ལ་ཡོད་ད། ཡིན་ནའི་ང་ཞིག་དེ་ད་དེ་འགྲོ་མདོག་མི་འདུག་བྱས་ཙང་ང་དེ་འདྲ་ཞིག་མཉམ་དུ་ཉོ་ཡིན། ང་མོ་ཁ་ལག་ལ་ད་ཊི་ཕིན་ལ་ར་ཊི་ཕིན་ཅིག་འཚོལ་འདོད་ད། ཊི་ཕིན་དེ་ཁ་ལག་ཚ་བོ་བསྡད་ས་ཡ། དེ་ཡི་ད་ལྟ་ཕ་གི་ཅིག་འདུག་ད་ཡིན་ནའི་མོ་ལ་ཡོང་གི་མ་རེད་ས། ཁོ་ལ་རེ་ཡོད་རེད་ས། གཞན་པ་ཅིག་འགྲོ་རེད་ས། ད་ཚོང་ཁང་ཕྲུ་གུ་ཅ་ལག་རྐྱང་རྐྱང་རེད་དེ་ནང་ལོགས་ལ། དེ། ཕྲུ་གུ་གི་ཅ་ལག་རྐྱང་རྐྱང་རེད་འདུག་དེ་ནང་ལོགས་ལ། When it comes the new For January. Oh, okay. Long ago. Yeah, long ago. Yeah, but yeah, སྤྱི་ཟླ་དང་པོ་མ་སླེབས་ཆོག་མ་རེད་ས་ནི་ཁ་ཆ། ང་དེ་གཅིག་ཉོ་དགོས་བསམ་སྟ་ཁ་ཆ་ལ་ན་དེ་ཆུ་བླུགས་ས་ཡ། བོ་ཊལ་ཆུང་ཆུང་ཤར་ད་དེ། བརྒྱད་དེ་སེམས་ཀྱི་ངོ་ཆུ་རེད། མོ་ཏན་ཏན་དེ་ནང་གཅིག་ཡོད་ད་ར་ཆེན་པོ་རེད། དེ་12་month plus ལ་ད་ཟླ་བ་12་གང་ལ་རེད། ད་ལོ་གཅིག་བརྒལ་དགོས་ར། མོ་ནང་དེ་ལས་ཆེ་རེད་ནས་སློབ་གྲྭ་ཁོང་ཚོ་སློབ་གྲྭ་ཁོ་བེག་ཆུང་ཆུང་ལས་ཡོད་མ་ར། དེ་ན་ཡང་བེག་ཆེན་པོ་ཞིག་ལོན་ན་ཤོང་གི་མ་ར། མོ་ཆ་ཚང་ངས་ཆུང་ཆུང་ཞིག་ཉོ་བ་ན་བསམ་དེ། ད་ལྟ་ལྟ་དེ། ག་ཡི་གོ། ཨོ་ད་ནི་ང་ཀོ་ལ་རིཇ་ནང་དུ་ཡོད། ད་ངས་ངའི་བུ་མོ་གི་ཊི་ཕིན་དེ་དེ་ལ་ཕ་གིར་རག་མ་ལ་ས། འོང་བྱས་ཙང་ང་དེ་ལ་ལྟ་ག་སླེབས་ཡིན། འདི་གང་ཚ་ཊི་ཕིན་རེད་ཤག་དེ་ལ་འདི་གང་ཚ་ཊི་ཕིན་རེད་དེ་ད། ཡིན་པ་ཡིན་ན་ང་དགོས་ཡ་དེ་མི་འདུག་དེ། ཆུང་ཆུང་ད། ཆུང་ཆུང་ཁྱི་བདེ་བོ་འདུག་ད་ཡིན་ན་ཡང་ང་དགོས་ཡ་དེ་རེད་མི་འདུག་ང་དགོས་ཡ་དེ་ནང་ལོགས་ལ་དུམ་བུ་ཅིག་བཅད་བཞག་རྒྱུ་ཅིག་ད་འོང་དེ་དགོས་འདུག་ཁ་ཅིག་མོ་རང་ཤིང་ཏོག་དང་བག་ལེབ་དང་ཚང་མ་ལོགས་ཀ་ལོགས་བླུགས་ཆོག་ར་འོང་དེ་མི་འདུག་དེ་ད་མོལ་ཆེ་རེད། དེ་ཡང་ཨོ་ཡག་པོ་འདུག་ད་ཤིང་ཏོག་བླུགས་ན་ཡ་གལ་སྲིད་རྒུན་འབྲུམ་འགྲོ་ད་འགྲོ་བླུགས་ན་ཡག་པོ་འདུག་དེ་ དེ་ནང་ལོགས་དེ་ཁོག་པ་ཆེན་པོ་རེད་ད། དེ་ཚོ་ད་འགྲིག་མ་དེ་ཚོ་ཤེལ་སྒོ་ཁ་ཤས་རེད་ད་ར་མོ་ཆགས་ར། དེ་ང་རག་མ་སོང་ད་ངས་གཞན་པ་ཅིག་འགྲོ་བ་ཟེར་བ་ཉོ་བ། ཐ་མ་ཐག་ཆོད་དེ་ང་རག་སོང་ད། དེ། དེ་རྒྱབ་ལ་ལྟ། ཨ་མ་དེ་སྟེ་ཨ་མ་དེ་ང་། དེ་ང་རག་སོང་དེ་དེ་ནང་ལ་ཌི་ཝའིཌ་བྱས་ད། དེ་རེད། ད་ང་རག་སོང་། དེ་ན་ད་མ་གོས་གོ། ཅི་ད་མོ་མོ་ཊ་ག་བར་ད་དེ་རིང་ངས་ངོ་དམ་ཆོག་ད་མ་གོས་གོ། དེ་གོ་མོ་ཊ་གོ། དེ། བུ་མོ་མཛེས་མ་དེ་གོ་དེ་གོ། གོས་གོ། ཨོ་ཊོ་གོ་དེ་གོ། ཨོ་ཊོ་གོ། དེ། དེ་སྙིང་རྗེ་མོ་ད་དེ་ད་ད། དེ་མོ་བས་དེ་ཨ་མ་ད་མི་འདུག་ད་ད་དེ་སྙིང་རྗེ་ལ་ཨ་མ་དེ་སི་ནོ་མེན་འདུག་གོས་གོ། དེ་མོ་བས། ང་མགྱོགས་ལབ། ཨ་མ་གཅིག་དམ། གཅིག་གཉིས་གསུམ་དེ་འདྲ་འདྲ་གོས་གོ་མགྱོགས་ལབ། ཨ་མ་གཅིག་ཁྱོད། ཁྱོད་གོས་གོ་དེ་འདྲ་འདྲ་གོས་གོ། ཡ་དེ་འགྲོ། དེ་གོ། ཡ་ལོ། དེ་ང་གཉིས་ཞེ་དྲག་ཉོས་མ་རེད། གཙོ་ཊི་ཕིན་ཆེད་དུ་ལེན་པ། ག་དེ། ད་ཁྱིམ་པོ་གུ་ར་ནི་ཡོད། དེ་ཁྱེད་མེད། ཁོ་ཊི་ཤུ་པེ་པར་ཁྱེད་མེད་ལ་ཟེར་ཡ་ཁ་ཅི་ན་ན། ང་རེ་ཁྱེད་མེད་ལ་ཡ། ཁ་ཅི་ང་གཉིས་ད་ལྟ་ས་ཆ་གཞན་པ་ཆ་འགྲོ་ཡིན་པ། ཤིང་ཁང་འདི་སྙིང་རྗེ་མོ་ད། ངའི་ཁྱོ་ག་ཕ་ཡུལ་ལ་དེ་ཡོད་རེད་ས། ང་ཚོ་ལ་མི་དེ་ཚོ་ཟ་མ་ད་དེ་ཤིང་སྡོང་དེ་འདྲ་སྐྱེ་ཡོད་རེད་ཡ་ལང་ཀ་ང་ལ། དེ་ཚོ་ཟ་མ་རེད། སྐྱོ་ཡིན་ན་ཧང་མ་སོང་། དེ་ཚོ་ཟ་མ་རེད། ཧང་མ་སོང་ང་ཚོ་ཕ་ཡུལ་ཡོད་མེད་ཧང་མེད་ད། ནི་ངའི་ཁྱོ་ག་ཕ་ཡུལ་ལ་དེ་ཡོད་རེད་ས་ཁོས། ཁོ་ཚོ་གཉའ་ནས་ཟ་རེད་ས། ས་ཡོད་ཀྱི་དེ་ཡོད་ཀྱི་འདུག་དེ་ས་ཡོད་ད། ཁ་ཡོད་ད་ས་ཡོད་ཀྱི། ཁོ་ཚོ་ཕ་ཡུལ་ལ་ཟ་རེད་ས། དེ་ཚོང་ཁང་དེ་དེ་ལ་ཡོད་མ་ད་ང་མ་ཚོང་ཁང་གཞན་པ་ས་ཆ་གཞན་པ་ཆོར་ད། དེ་ལ་སྤོས་ད། དེ་རིང་ང་གཉིས་དེ་ཅ་ལག་ཅིག་བལྟ་བ་ཡ། བྱས་ཙང་དེ་ལས་ཡིན། ད་ལྟ་ང་གཉིས། དེ་ནང་ལོགས་གར་ལ་འོ། ཚང་མ་དེ་ནང་ལོགས་ཚང་མ་འཕྲུལ་ཆས་འཕྲུལ་ཆས། འཕྲུལ་ཆས་རྐྱང་རྐྱང་བཙོང་བ། འཕྲུལ་ཆས་ཀྱི་རིགས་ཊི་ཝི་རིགས་དེ་ཚོ་ཚང་མ་དེ་ན་ཡོད། ད་དེ་རིང་ང་གཉིས་དེ་ནས་ཡ། ཕོན་བྱེད་ས་ཞིག་ཉོ་བ་འདུག་དེ་གྲང་གློག་རེད་ད། ད་བི་བི་ལངས། མི་སུ་རེད། ང་ཚོ་བི་བི་ལངས་སོ། ང་གར་སོང་སི་ལོ། ད་ནང་དེ་ལ་ཕོན་སིམ་ས་ཞིག་ཉོ་བ་སིམ་ས། འོ་དེ་འོ་དེ་ཚ་ག་ལེ། ད་ང་གཉིས་ཕོན་དེ་བརྗེ་ས་དེ་གཉིས་ཉོས་ཤག་ཡོད། རིང་པོ་ཞིག་དང་ཐུང་བ་ཞིག་ད་ཁོ་རང་ཡིན་མིན་གྱི་བི་ཌིའོ་ཡག་པོ་ཞིག་བཟོ་གི་ཡིན་ཟེར་ནས་ད་དེ་འདྲའི་གཉིས་བཟོ་ཤག་གཉིས་ཉོས་ཤག་ཡོད། མི་འདྲ་བ་གཉིས་ཡོད་རེད། མི་ཌི་ཡ་མར་ཀེཊ་ང་གཉིས་ཉོ་ཆས་ཤིག་རྒྱག་དེ་འདི་རེད། དེ་ཕོན་གྱི་སིམ་ས་དེ་རེད། ཨ་ནི་བླུ་ཊུད་ཨོ་ཊོ་མེ་ཊིག་བླུ་ཊུད་བཏང་ཡ་རྒྱུ་ཁོ་རང་དེ་འདྲའི་པར་རྒྱག་ཡ་རྒྱུ་ཅིག་ཡོད་རེད། དེ་ང་གཉིས་ཉོས་ཡིན། གཅིག་འདི་རེད། གཅིག་ཐུང་བ་དང་རྐང་པ་ཡར་མར་བཞག་ཡ་གི་དེ་རེད། གཅིག་དེ་འདི་གཉིས་ཡོད་རེད། གཅིག་དེ་ང་གཉིས་དེ་ཡར་མར་རིང་པོ་བཏང་ཡ་གི་ཡང་ད་ག་རང་དེ་བླུ་ཊུད་བཏང་ཡ་གི་རེད། དེ་ཁོ་རང་བཏང་ཡ་གི་ཁ་གཉིས་ཉོས་བཞག་ཡོད་རེད། འོ་ཡ་ད་རྣམ་པ་ཚོ་ང་ཚོ་གཅིག་ལྟ་རོགས། ནང་ལ་ག་འདྲ་འདུག་གཅིག་ལྟ་རོགས། འོ་ནང་ལ་འདི་རེད་ཤག་དེ། མ་གཏོགས་མི་འདུག་སྟོང་པ་རེད་ཤག་འོ་དེ། འདི་རེད་འདུག་དེ་ང་གཉིས་ཏེས་ཨོ་སི་ཡོད་བྲིས་ཡོད་རེད། འདི་ཡ་མ་རྒྱ་ཡ་དོ། ཨ་ནི་དེ་རྐང་པ་དེ་འདུག་སེ་བྱས་ནས་གསུམ་རྒྱག་ཡ་རེད། དེ་ཡག་པོ་འདུག་ཨ། འདུག་སེ་རྒྱག་ཡ་རེད། འདི་ཡར་ལེན་ཡ་རེད། འདི་མར་ཕུད་ཡ་འདི་རེད། དེ་པར་རྒྱག་ས་ཁོ་རང་འདི་ཨ་མ་ཏོ་ཏོ་འདི་རེད། བུ་ལུ་ཊུ་ཐི་བཏང་ཡ་འདི་རེད། ཨ་ནི་འདི་ནང་ལ་ད་ཕོན་འདི་ནི་བླུགས་ནས་འདི་ནང་བཏང་ཡ་རེད་བ་ད། དེ་རྒྱབ་ཚར་རྗེས་ལ་ཡང་བསྐྱར་ཏོག་ཙམ་རིང་བ་བཏང་ཡ་འདུག་དེ་ལ་ག་རེ་འདུག་ཟེར་ན་འདི་མར་འཐེན་ཡ་འདུག་དེ། རྐང་པ། རྐང་པ་མར་འཐེན་ཡ་འདི་འདུག་འདི། རིང་ཤོས་འདི་རེད་འདུག་འདི་རེད་འདུག་ཨ་ནི་མུ་གུ་དེ་ཡར་བཏང་ཡ་འདུག་འདི། རེད་རེད་ཤག་ཨ་ནི་འདི་གསུམ་ཀ་དེ་ཡར་རུག་རུག་བཟོ་འདི། ལག་པ་རྒྱུན་ཏོག་ཙམ་རྒྱག་ཡ་འདུག་ཨ་ནི་འདི་ལོགས་བཏང་འདི། ཏོག་ཙམ་རྒྱག་ནས་འགྲིག་འདུག་ཡར་ལངས་ནས་འགྲིག་འདུག་ཕར་སྐྱོད་འགྲིག་འདུག་དེ། འདི་རེད་འདུག་འོ་འདི་རེད་ཤག་དང་པོ་ང་གཉིས་ཉོ་རྒྱུ་དེ་གཅིག་རེད་ཤག་དེ་ནི་གཉིས་དེ་ཁྱད་ཆོས་ག་རེ་ཡོད་ཟེར་ན། འདི་མར་རྒྱབ། འདི་ནང་ལོགས་ཡར་བླུགས་རོགས་དེ། འདི་ཡར་ཕུད་ཡོང་ཙམ་པ། ཀེམ་ར་བཞག་ཡ་ཡོད་ད། འདི་སྒང་ལ་ཁྱད་ཆོས་ཡོད་ཀྱི། བི་ཌིའོ་ཀེམ་ར་ད་ལྟ་ང་ཚོ་གི་པར་རྒྱག་ཀེམ་ར་དེ་ཚོ་འདི་ནང་ལ་བཟོ་ཡ་ནི། གོ་པྲོ་བཞག་ཐུབ་རེད་ཟེར། གོ་པྲོ་ད་ལྟ་ཆུང་ཆུང་འདི་ཀེམ་ར་བཞག་ཐུབ་འདུག་འོ་འདི་ལ་ཅིག་ཡང་ཁྱད་ཆོས་ཅིག་འདུག་འདི་ལ། ཨའི་པེཌ་ཡིན་ཙང་ཆེན་པོ་ཅིག་བཞག་ཐུབ་འདུག་འདི་བཞག་ཐུབ་མ་རེད། བཞག་ཐུབ་མ་རེད། ག་སེ་འདི་ཁ་བདེ་མི་འདུག་མི་འདུག་དེ་ཆུང་དུ་མ་དེ་ཡོང་མ་རེད། འདི་བཞག་ཐུབ་མ་རེད། ཨ་ལས་ཐང་གི་ཐང་གཞན་པ་ཅིག་ལྟ་གཞན་པ་དེ་རྐང་པ་འདི་གསུམ་རིང་པོ་དེ་རེད། འོ་འདི་རེད་ཤག་འདི་དེ་ལ་ཁྱད་ཆོས་འདི་འདུག་ཨ་ནི་འདི་ཁོ་རང་ད་ཡོད་ད་མེད་འདི་རེད་ད། ད་གཉིས་པ་དེ་ཡིན་ད། ང་ཚོ་ཡང་གཉིས་པ་དེ་ཅིག་ད་ཁ་སྐྱོར་བ། འདི་ག་རེ་ཅིག་ཉོ་རེད་ཟེར། ཕྱི་ལོགས་འགྲོ་དུས་ཡར་མར་རིང་པོ་བཏང་ནས་སོ་སོ་ཨེ་འདྲ་རྒྱག་ཡ་འགྲོ་དེ་ཟེར། འོ་འདི་གཏོང་ད་ཉོ་རེད་ད་འདི་ལ། འདི་ཕྱི་ལོགས་ཁྱེར་ནས་ཇི་ལྟར་རིང་པོ་བཏང་ཡ་ཡོད་མ་རེད། ད་རང་ཨེ་འདྲ་མ་དེ་ཡོད་མ་རེད་རིང་ཐུང་། འོ་འདི་རེད་ཤག་དེ། འདི། དེ་རིང་པོ་བཏང་ཡ་དེ་རེད། ཨ་ནི་ཁོ་འདི་འདི་དོ། དེ་ནི་ལོག་སོ་ཟ་ཡ་རེད་དོ་དེ་ལ། ཨ་ནི་འདི། འདི་ནང་ཕོན་བླུགས་རོགས། དེ་ནི་ཡར་མར་དུ་བྱས་བྱས། དེ་ནི་ཤུལ་ག་རེ་ཟེར་ན་འདི་འཐེན་ཡ་ཡོད་རེད་ད། རིང་པོ་བཏང་ཡ་དེ་ཡོད་རེད་དེ། འདི་རེད་ད། འདི་བཏང་ཡ་ཡོད་རེད། དེ་ནི་མར་འཐེན་ཡ་འདི་བྱས་ཡོད་རེད། དཔེར་ཆ་བཞག་ན་ད་སྟེང་ནི་ཕོན་འདི་བླུགས་པ་བྱས། ཨ་ནི་འདི་འཐེན་རེད། འདི། འདི་འཐེན་རེད་འདི། ཨ་ཡ་ནེམ་ས་འདི་རེད་འདི། འདི་བཞག་ན། ཨ་ནི་སོ་སོ་འདི་ནེམ་ཡ་རེད། འདི་ནི་ནེམ་ན་ནི་པར་རྒྱག་རེད། འདི་ག་རེ་ཡག་པོ་འདུག་ལགས་འོ་འདི། ཁྱོག་ཡ་གཅིག་འདུག་ཚད་གཞི་ཅིག་འོ་འདི་ཡག་པོ་འདུག་བྱས་ཙང་འདི་ཉོ་གཞན་པ་ཁྱོག་སེ་ཡག་མེད་ན་ཁ་ཤས་ད་ཕོན་ཡང་མོ་མ་འདི་ཁྱོག་མི་འདུག་ཡང་འདི་ན་ཡང་རྗེས་ལ་ཉེན་ཁ་ཡོད་ར། འདི། བུ་ཆུང་ས་ག་ས་ང་རང་གི་བུ་ཆུང་ཆེ་ད་ལོ་ཕྲུ་ཡག་པོ་འདུག་ཨ་འདི་གི་ཨ་ནི་ཇིབ་ཕྲུག་ཇིབ་ཕྲུག་ཁ་གསུམ་ཡོད་ས་གསུམ་ཡོད་ཤག་ཡོད། ག་རེ་ཉོས་ཟེར་ན་ཨ་ནི་བུ་ས་ཇིབ་ཕྲུག་ག་ལ་སོ་རྒྱག་ནས་ཨ་ནི་བུ་དེ་པ་རེད་ཤག་དོ། ཨ་ནི་ལག་ཅིག་མ་གཏོགས་འདི་ང་གསུམ་ཡོད་ཤག་ཡོད་པ་དེ། ང་ཚོ་རེ་རེ་གཅིག་ནང་ལོགས་ལ་པེ་ཀེ་གཅིག་ནང་ལོགས་ལ་གཉིས་ཉོས་ར། གཉིས་ཉོས། བུ་གི་ཕྱི་གཏོང་ས་ཞིག་ཉོས་ཡོད་རེད། ཨ་ནི་བུ་ཁ་ལག་ཁྱི་ས། ཁ་ལག་ཁྱི་ས་ཞིག་ཉོས་ཁ་ལག་ཁྱི་ས་གང་ཞིག་ཏུ་ཅི་ཡོང་ར་ཡིན། དེ་ཁ་ལག་ཁྱི་ས་རེད་གང་། དེ། ཐུར་མ། ཐུར་མ་དེ་ད་དགོས་ཡ་མི་འདུག་སུ་ཚལ་བླུགས་ས། ད་ག་རེ་ཡིན་ན་མི་འདྲ་བ་གཉིས་བླུགས་ས་ཡོད་རེད། ཚལ་དང་ཤིང་ཏོག་རེད། དེ་ནི་དེ། དེ་ད་དུང་སི། འདི་ཚེ་ཨ་ནི་དེ་ག་རེ་ཡིན་ཅི་རུ་ར་ཨ་ནི་ད་དུ་རྒྱ་ཡ་དུ་སི་འདི་ད་ཅི་ག་རེ་རྒྱ་འདི། འོ་འདི་ཉོ་རེད། འདི་འདི་རེད། ཀེ་ལ་བླུགས་ས། ཁོ་བོ་ལ་ཤིང་ཏོག་བླུགས་ས་ཀེ་ལ་ཅིག་དགོས་རེད་ད། འདི། ངང་ལག་དེ་ན་ཀེ་ལ་བླུགས་བུ་ཁྱེད། འོ་དེ་འདྲ་རེད། དེ་རིང་གྲོགས་པོ་རྣམ་པ་ཚོ། ཟས་བཤད་ཅིག་བྱས་ཡོད། ང་རང་དེ་རིང་ཉི་མ་གཅིག་ནང་བསྡད་ཀྱི་དེ་ལ་ཨ་ནི་ཉོ་ཆ་རྒྱག་རྒྱུ། ཨ་ནི་ག་འདྲ་ཡོད་མེད་དེ་ལ་འགྲེལ་བཤད་ཅིག་བརྒྱབ་བཞག་ཡོད། རྣམ་པ་ཚོ་འདི་འོག་ལ་ཨ་ནི་ཁྱེད་རང་ཚོ་སབ་སི་ཀ་རེབ་བྱེད་ཡ་དང་མ་དྲན་པ་མ་བརྗེད་རོགས་བྱེད་ཞུ་ཡ་ཡིན། དེ་ནས་ང་རང་གི་ཞུ་ཡ་གཅིག་ལ་ལབ་ཡ་གཅིག་ལ་ཨ་ནི་ཁྱེད་རང་ཚོ་གི་ཕྲུ་གུ་ཚོ་སློབ་གྲྭ་འགྲོ་བའི་སྐབས་དེར་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། ཨ་ནི་ཁྱེད་རང་ཚོ་གི་ད་ཉམས་མྱོང་ཡོད་རྒྱུ་དེ་འདྲ་ཡོད་ན་ངའི་འོག་དེ་ལ་ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་བྲིས་རོགས་བྱེད། འོ་འདི་བཤད་ཡིན། ཚོ་དེ་ནས་ད་ག་རང་ཡིན། དེ་རིང་ང་རང་ཉོ་ཆ་རྒྱག་རྒྱུ་ཚང་མ་དེ་ཚོ་ལ་དེ་རིང་སྒྲུང་ཅིག་བསྟན་བཞག་ཡོད། ནི་ད་རྗེས་མ་ཡང་བསྐྱར་ང་ཚོ་མཇལ་ཨ་ནི་ཆོག་པ་བྱེད། དེ་ནས་ཡང་བསྐྱར་ང་ཚོ་རྗེས་མ་ཡང་བསྐྱར་གང་ཡག་ཡག་དང་ཨ་ནི་ཡག་པོ་ཡོང་ཡ་ཐུབ་ཡ་གི་ང་རང་གི་ཕྲུ་གུ་མ་འོངས་པ་ཨ་ནི་དྲན་གསོ་བྱེད་ཡ་ག་དོན་དག་རེད། ཨ་ནི་དེ་ལ་གང་ཐུབ་ཐུབ་ང་རང་གཉིས་ཀྱི་སྐྱེ་དམན་ང་གཉིས་ཀྱི་བྱེད་ཡ་གི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཁྱེད་རང་ཚོ་གཙོ་བོ་ཨ་ནི་འོག་ལ་ སྤུ་གུ་གི་ལ་ཨ་ནི་འགྲོ་སྟངས་དང་གང་འདྲ་ཡིན་པ་ཁྱེད་རང་ལ་འདུག་བ་ལ། ཨ་ནི་ཡི་གེ་འབྲི་རོགས་བྱེད། དེ་ནས་ང་རང་གཉིས་ནས་ཡང་ད་ཕན་ཚུན་ལ་ཨ་ནི་ཅིག་སོ་སོ་ལ་བློ་སྐྱེད་ཅིག་རག་རོགས། འདི་གི་ཁྱེད་རང་ཚོ་འདི་བ་ལ་ཀོ་མེན་ཊི་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་རྗེས་མ་མཇལ་ཡོང་། ཨ་ནི་ད་ལྟ་ད་ཨོ་ཆགས་སོང་། ད་ང་སྤུ་གུ་ཉལ་ག་འགྲོ་དགོས་ཡོད། དེ་ནས་ང་རང་ཚོ་ཉལ་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་གཟིམ་འཇག་གནང་དགོས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཡིན་ད། ཡ།